ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཧ་ཅང་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ད་ཁང་རྩ་ཅན་གལ་ཆེན་གཅིག་ལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་གི་ཐོག་ལ་ད་ཡུ་ཁུ་རེན་གྱིས་དྲག་རྒོལ་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་ས་ཆ་འདྲ་དེ་ག་ན་རེད་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ལྟ་ཡིན་ཡ་དེ་ར་ཤི་ཡ་གི་ད་རྒྱལ་ཁབ་ཀྱི་ཆ་ཤས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་པ་བཅས། ཨ་ནི་ཁོ་རང་ར་ས་ཆ་དེ་ཡང་དམིགས་བསལ་གྱི་ཅི་ཟེར་གི་རང་བྱུང་གི་ཁོ་འདྲ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཆན་ཆན་ཟེར་ཞུ་བ་དེ་འདྲ་གི་ས་ཆ་ཅིག་འདུག་དེའི་གི་རྒྱལ་ས་གྷི་རོ་ཛི་ནི་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ཁང་རྩ་ཅན་ཆེན་པོ་ཟེར་གི་རེད་པ། Skyscraper ལབ་ཡ་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་འདི་ལབ་གི་འདུག Grozny Business Tower ལབ་ནས་ད་དེ་འདྲ་གི་ཁང་རྩ་ཅན་ཡོད་པ་དང་། ཁང་རྩ་དེ་ལ་མི་འདྲ་བ་28ཙམ་ཡོད་པ་ཟེར་གི་རེད་པ། རྩ་28ཙམ་ཡོད་པ། ཨ་ནི་ཡང་མཐོ་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་མི་ཊར་188ཙམ་ཡོད་པའི་གི་དེ་འདྲ་གི་ཁང་པ་ཅིག་ཡིན་པ་ཟེར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་ཁང་པ་འདི་འདྲ་ཡིན་ན་ཆན་ཆན་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་དམག་དཔུང་དཔེ་མི་སྲིད་གལ་ཆེན་པོ་ཅིག་ཡོད་རེད་པ། དེ་ཡིན་ཙམ་པ་ད་དམག་དཔུང་འདི་གི་འགོ་གཙོ་དམག་དཔོན་ཟེར་གི་རེད་པ། རམ་ཛན་ཀ་དི་རོབ་ལབ་ཡ་དེའི་བསྡད་ས་དང་སྤྱི་ལེ་1ཙམ་མ་གཏོགས་མེད་པའི་གི་ས་ཆ་དེ་ནང་ལ་ད་གྲོང་ཁྱེར་དེ་ནང་ལ་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་རེས་དྲག་རྒོལ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་དམིགས་བསལ་གྱི་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་གི་long range drone ལབ་ཡ་ཅིག་རེད་པ། དེ་འདྲས་བེད་སྤྱོད་གཏོང་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་ལྟ་བར་དུ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། དམིགས་བསལ་གྱི་ཁང་པ་ནང་ལོགས་དྲག་རྒོལ་བྱས་ནས་ད་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་མི་ཤི་རྨས་གཏོང་རྒྱུ་ད་ལྟ་གནས་ཚུལ་སྤེལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་འདུག་ཡིན་པ་ཡིན་ནའི་ད་ལྟ་གི་ཁང་རྩ་ཅན་འདི་ལ་བརྒྱབ་འདི་གི་ཁང་རྩ་དེ་གི་དཀྱིལ་མ་ཙམ་ལ་བརྒྱབ་ཡོད་ས་རེད་བསམ་སོང་། ད་ཁང་རྩ་28ཡོད་དེ་དེ་གི་དཀྱིལ་མ་ཙམ་ལ་བརྙན་དང་པར་རིས་དང་དེ་འདྲ་མཐོང་རྒྱུ་ཡོད་པ་མ་ཟད། གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། དེའི་གི་དཀྱིལ་མ་ཙམ་ལ་བརྒྱབ་ནས་དེ་ཡང་དུས་སུ་ལྟ་དུས་ཙམ་པ་འཕུར་གྲུ་ཕལ་ཆེར་ཁ་ཤས་ཙམ་བརྒྱབ་ཡོད་ས་རེད་བསམ་སོང་གི། ད་ཕར་ཤེལ་སྒོ་དེ་ཚོ་ཕར་བཅག་ནས་དེ་དུ་བ་དེ་ཚོ་དཔེ་བཟོས་ནས་གཞན་པ་དེ་ཚོ་ཕར་གཏོར་རྒོལ་གཏོང་རྒྱུ་ཟེར་གི་རེད་པ། ད་གཏོར་རྒོལ་གཏོང་ཕྱོགས་ཀྱི་དམིགས་བསལ་གྱི་མིག་གིས་མཐོང་རྒྱུ་དེ་འདྲ་ཡོད་རེད་པ། ད་དེ་འདྲ་ཚབས་ཆེན་བཟོས་པའི་ལྟ་བ་ཡིན་ན་འཕུར་གྲུ་གཅིག་མ་ཡིན་པ་གཉིས་གསུམ་ཙམ་བརྒྱབ་ཡོད་ས་རེད་བསམ་སོང་གི། གང་ལྟར་དེ་འདྲ་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་ཡུ་ཁུ་རེན་གྱི་འཕུར་གྲུ་ག་ཚོད་ཙམ་ཅིག་བཀོལ་སྤྱོད་བྱས་མིན་གྱི་དམིགས་བསལ་གནས་ཚུལ་མི་འདུག་སྟེ། ཡིན་པ་ཡིན་ནའི་ཨ་ནི་ཅིག་ཆུ་ཚོད་24ཙམ་གྱི་རིང་ནང་ལོགས་ལ་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་འདྲ་མིན་ས་ཆ་འདྲ་མིན་ལ་བརྒྱབ། གཙོ་བོ་དེ་ད་ལྟ་གི་གྷི་རོ་ཛི་ནི་ལབ་ཡ་དེ་ནང་ལོགས་ལ་བརྒྱབ་པའི་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གིས་ཡུ་ཁུ་རེན་གྱི་འཕུར་གྲུ་41ཙམ་ཅིག་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ས་ཆ་ནང་ལ་ཡུ་ཁུ་རེན་གྱི་འཕུར་གྲུ་མང་པོ་ཅིག་བརྒྱབ་ཡོད་པའི་གི་ཤེས་རྟོགས་བྱུང་ཐུབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་ཁང་པ་ཁང་རྩ་ཅན་དེ་འདྲའི་དྲག་རྒོལ་བྱེད་རྒྱུ་འདི་ག་ནས་ག་འདྲ་ཟེར་ནས་ཆགས་ཡོད་རེད་ཟེར་ཙམ་པ། ག་ནས་ཧ་ཅང་ཆེན་པོ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། དང་པོ་དེ་ཕི་ནང་ལ་ཡོད་པའི་གི་ཆན་ཆན་ལབ་ཡ་ཁོ་རང་ཚོ་གི་ད་གཞུང་ཅིག་ཡོད་རེད་པ། འདིའི་གི་ད་བདེ་སྲུང་ལྷན་ཁང་ཟེར་ཡོད་ཀྱི་རེད་པ། བདེ་སྲུང་ལྷན་ཚོགས་ཟེར་ན་འགྲིག་གི་ཡོད་ཀྱི་རེད། ད་Security Council ལབ་ཡ་འདིའི་གི་ཨ་ནི་ཅིག་དམིགས་བསལ་གྱི་ཚོགས་འདུ་དང་དེ་འདྲ་གི་ཚོགས་ས་གི་ཡོད་ན་མེད་ན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་ཁང་རྩ་ཅན་དེ། དེ་དང་མཉམ་དུ་ཁང་རྩ་ཅན་དེ་འདྲ་ཡིན་ན་ཁོང་ཚོ་གི་ད་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་འཛུགས་ས་གི་དམིགས་བསལ་གྱི་བློན་ཆེན་ལྷན་ཁང་ཟེར་ཡ་ཞིག་རེད་པ། Tourism Ministry ལབ་ཡ་འདི་ཚོ་གི་ཡང་ཚོགས་འདུ་དུ་ཚོགས་ས་གི་དམིགས་བསལ་གྱི་ད་ཅིག་ཁང་པ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོང་ཚོ་གི་ད་ཆེས་མཐོའི་གི་མི་སྣ་དེ་ཚོ་དམིགས་བསལ་གྱི་འཛོམས་རྒྱུ་དང་ད་གནད་དོན་གཞན་པ་དེ་འདྲ་མི་འདྲ་བ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་འབྲེལ་བའི་གི་མདོར་བསྡུས་པ་ཡིན་ན་ད་ཕི་ནང་གི་ཁོ་རང་ཚོ་གི་ད་ལྟ་གི་བཤད་བསྡད་པའི་གི་ཆན་ཆན་ལབ་ཡ་འདིའི་གི་ད་ཅིག་ལས་ཀ་བྱེད་ཕྱོགས་གལ་ཆེན་དེ་ཚོ་མང་ཆེ་བ་འདྲ་ཅིག་ད་ལྟ་གི་ཁང་རྩ་ཅན་28ཅན་ཡིན་པའི་གི་ཨ་ནི་ཅིག་ཆི་ཟེར་གི་རེད། ཁང་རྩ་ཅན་འདི་ནང་ལོགས་ལ་བྱེད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་ཁོང་ཚོ་ལ་ཆ་མཚོན་པ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཁང་རྩ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་མཇུག་འབྲས་སོང་ནས་ཡིན་ན་ཨ་ནི་ཅིག་དྲག་རྒོལ་དེ་འདྲ་བྱེད་ཡོང་དུས་ད་ལྟ་ཆན་ཆན་གྲོང་ཁྱེར་གི་ད་ཆི་ཟེར་གི་རེད། ཁོ་ཅིག་གནམ་ཐང་མང་པོ་ཅིག་སྒོ་རྒྱག་གནས་སྐབས་རིང་ལ་སྒོ་རྒྱག་ཐུབ་དགོས་པའི་གི་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་གྷི་རོ་ཛི་ནི་ཟེར་ཡ་འདྲ་ད་ཨ་ནི་ཝི་ལ་དི་ཁ་ཕ་ཁ་ཟི་ལབ་ཡ་འདྲ་དང་མ་ག་ཟི་ལབ་ཡ་དེ་འདྲ་གི་གནམ་ཐང་ཡོད་ས་རེད། དེ་ཚོ་གནས་སྐབས་རིང་ལ་སྒོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་ཡུ་ཁུ་རེན་གྱི་ཆན་ཆན་ལབ་ཡ་ས་ཆ་དེ་ན་རྒྱུ་མཚན་ག་རེ་བྱས་ནས་བརྒྱབ་རེད་ཟེར་དུས་ཙམ་པ། ཆན་ཆན་ལབ་རྒྱུ་དེ་འདྲ་ཡིན་ན་ད་ལྟ་མོ་སི་ཀོ་དང་དེ་ཚོ་གི་ཕྱོགས་ལ་ཡར་མ་ཡིན་པ་མ་ར་ཤི་ཡ་གི་ས་ཆ་ལྷོ་ཕྱོགས་ངོས་ལ་མ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་རེད་ནས་གཙོ་བོ་དེ་ཇེའོ་ཇི་ཡ་ཟེར་ཡ་རྒྱལ་ཁབ་དེ་དང་ཨ་ནི་མཚོ་ནག་པོ་གི་འགྲམ་གི་ཚུར་ཕྱོགས་དང་ཊར་ཀི་དང་དེ་ཚོ་གི་ཐག་ཉེ་ས་ལ་མ་ན་མ་ཡོད་དེ་རེད་པ། དེ་ཡིན་ཙམ་པ་ད་དེ་འདྲའི་ལོ་དུས་ རྦད་དེ་ཡུ་ཁུ་རེན་གྱི་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཆེན་ཆེན་ལོག་ཡ་དེའི་ནང་ལོགས་རྒྱག་དགོས་ཡ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ཙམ་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཆེན་ཆེན་ནང་ལོགས་ཡོད་པའི་གི་དམག་དཔུང་དེ་འདྲ་ཡིན་ན་ར་ཤི་ཡ་གི་ད་ལྟ་དམག་དཔུང་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པ་དེ་དང་འབྲེལ་བའི་ཐོག་ནས་འབྲེལ་བ་ཧ་ཅང་ཆེན་པོ་ཆགས་པ་མ་ཟད། ཉི་མ་མང་པོ་གོང་ལ་པུ་ཏིན་ལོག་རྒྱུ་དེ་དེའི་ནང་ལོགས་ལ་སོང་ནས་ཀྱི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཞིབ་འཇུག་བྱེད་རྒྱུ་དང་། བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་དམག་མི་མང་པོ་ཅིག་བཀོལ་སྤྱོད་བྱས་ནས་ཨ་ནི་ཀྱི་ཡུ་ཁུ་རེན་གྱི་ས་ཆ་ཛ་པོ་རི་ཞི་ཡ་ཟེར་ཡ་དེ་ཚོ་ནས་སྣུམ་དང་དེ་འདྲའི་རྐུ་མ་བརྒྱབ་ནས་ཁོ་རང་ཚོ་གི་ར་ཤི་ཡ་ལ་ད་རོགས་པ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཞིག་མདོར་བསྡུས་པ་ཡིན་ན། ཨ་ནི་ཀྱི་ར་ཤི་ཡ་གི་ཆེན་ཆེན་དམག་དཔུང་ཟེར་ཡ་དེ་ཚོ་མང་པོ་ཅིག་གླས་དམག་བཏང་ནས་མར་སི་ནེ་རི་ལོག་ཡ་བྱེད་རོགས་ད་དམག་བརླག་ནས་དེ་འདྲ་གི་གཏོང་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚང་མ་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་དྲག་རྒོལ་བྱས་པའི་གི་གནས་ཚུལ་གྱི་ཐོག་ནས་ད་ལྟ་ཡུ་ཁུ་རེན་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཆེན་པོའི་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཁྲོད་ནས་ད་རེས་ཡུ་ཁུ་རེན་གྱིས་ཨ་ནི་ར་ཤི་ཡ་ལ་དྲག་རྒོལ་བྱས་པའི་གི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་འདི་འདྲ་ཡིན་ན་ད་དགེ་མཚན་ཆེ་བའི་གི་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་གསར་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ཉིན་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།